This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་ནས་སླེབས་ཀྱི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ། རབ་གནས་ས་ཁྱི་ལོ་བོད་ཟླ་2པ་གི་ཚེས་17དང་། སྤྱི་ལོ་2011ལོ་སྤྱི་ཟླ་4པ་གི་ཚེས་2གཟའ་ཟླ་བ་ཉིན་གྱི་ཁམས་སྐད་ཀྱི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཐོག་རྒྱ་གར་གྱི་གནད་ཡོད་དཔོན་རིགས་ཤིག་གིས་རྒྱ་གར་ནང་ཡོད་པའི་བོད་མི་ཚོ་རྒྱ་གར་གྱི་དམིགས་བསལ་སྐུ་མགྲོན་ཞིག་ཏུ་ངོས་འཛིན་གནང་གི་ཡོད་ཅེས་གསུངས་ཡོད་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་གསར་འགོད་པའི་གནས་ཚུལ་གཏོང་བའི་ནང་། ཉི་ཧོང་གི་གསར་འགོད་པ་ཞིག་ཟླ་བ་སྔོན་མ་དེ་བོད་མཚོ་སྔོན་ཞིང་ཆེན་རྨ་ལྷོ་རང་སྐྱོང་ཁུལ་གྱི་དགོན་སྡེ་ཁག་དང་རྫོང་གི་གྲོང་སྡེ་བཅས་ལ་གཟིགས་སྐོར་ཕེབས་ཏེ་བོད་མི་དགེ་འདུན་པ་ཁག་ཅིག་དང་བཀའ་མོལ་གནང་བའི་བརྒྱུད། ས་གནས་རྒྱ་ནག་སྲིད་གཞུང་གིས་ཁུལ་འདིར་དམ་དྲག་བཟོ་མུས་ཡིན་པ་མ་ཟད། གཅན་ཚ་རྫོང་ཁུལ་དུ་རང་ལུས་མེར་སྲེག་གི་རྒྱབ་ལྗོངས་གནས་ཚུལ་དང་། ས་གནས་བོད་མི་ཚོ་ཡིས་གོང་ས་མཆོག་གི་སྐུ་པར་ཁྲི་ཐོག་ཉི་མ་ལྟ་བུར་བརྩིས་ཏེ་དགོན་སྡེ་ཁག་ནང་བཀག་ཉར་ལྟ་སྐྱོང་གནང་བཞིན་པ་ཡིན་ལུགས་རེད་འདུག། མཐའ་མཇུག་ཏུ་དམིགས་བསལ་གསར་འགྱུར་ཞིག་དང་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་ལེ་ཚན་བཅས་དེ་རིང་གི་ཁམས་སྐད་ཀྱི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཐོག་རྒྱ་གར་གྱི་གནད་ཡོད་དཔོན་རིགས་ཤིག་གིས་རྒྱ་གར་ནང་ཡོད་པའི་བོད་མི་ཚོ་རྒྱ་གར་གྱི་དམིགས་བསལ་སྐུ་མགྲོན་ཞིག་ཏུ་ངོས་འཛིན་གནང་གི་ཡོད་ཅེས་གསུངས་འདུག། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཐོག་རྒྱ་གར་རིག་གཞུང་དང་ཡུལ་སྐོར་སྤྲོ་འཆམ་བློན་ཆེན་སྐུ་ཞབས་མ་ཧེ་ཤ་ཤར་མ་མཆོག་གིས་ཕན་ཚུན་གཉིས་ཀྱི་མཛའ་འབྲེལ་གྱི་འབྲེལ་ལམ་ཐོག་ནས་ཡིན་པ་ཡིན་ནའང་འདྲ། གི་འགན་བཞེས་གཉིས་ཀྱི་འབྲེལ་བའི་སྐོར་ཡིན་ནའང་རེད། དེ་བཞིན་བླ་སློབ་གཉིས་ཀྱི་འབྲེལ་བའི་བར་ཐུགས་རྗེ་ཆེ་ཞུ་དགོས་པའི་གནད་དོན་གང་ཡང་མཐོང་གི་མེད། འཕགས་བོད་གཉིས་ལ་ལོ་ངོ་1000གི་རིང་ནས་མཛའ་བརྩེ་གི་འབྲེལ་ལམ་དེ་རྒྱ་རྩིས་གང་ལ་བཞག་ན་མཚོན་བྱ་ཐུབ་ཀྱི་མེད། རྒྱ་གར་རིག་གཞུང་ནང་འཛམ་གླིང་ཡོངས་རྫོགས་ཁྱིམ་ཚང་གཅིག་ཡིན་པའི་ལྟ་ཚུལ་འཛིན་བཞིན་ཡོད། ཁྱེད་ཚོ་ཐུགས་རྗེ་ཆེ་ཞུ་རྒྱུ་གི་ཀུན་སློང་ཙམ་མ་ཟད། གོང་དུ་གླུ་དབྱངས་སོགས་ནས་རྣམ་འགྱུར་གསལ་སྟོན་གནང་བ་དེ་དག་གིས་སེམས་འགུལ་ཧ་ཅང་ཐེབས་ནས་མིག་ཆུ་མིག་ཁེངས་སོང་། བཙན་བྱོལ་བ་གི་གནས་སྟངས་འོག་དཀའ་ངལ་ཇི་འདྲ་ཞིག་ཡོད་པ་ངས་ཚོར་ཐུབ་ཀྱི་འདུག། བོད་མི་ཚོ་ང་ཚོ་གི་བཀུར་འོས་པའི་སྐུ་མགྲོན་ལས་བཙན་བྱོལ་བ་ཞིག་ལ་ངོས་འཛིན་ཞུ་ཐུབ་ཀྱི་མི་འདུག། ང་ཚོ་ཁྱེད་བོད་མི་ཚོ་ནང་མི་གཅིག་ལྟ་བུ་ལ་འཛིན་གྱི་ཡོད། གཙོ་ཆེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་འཕགས་བོད་གཉིས་ཀྱི་ཆོས་དང་རིག་གཞུང་སོགས་མཛའ་བརྩེ་གི་འབྲེལ་བ་ནི་མེ་ཏོག་དང་མེ་ཏོག་གི་དྲི་ཞིམ་ལྟ་བུ་ཆགས་ཡོད་སྟབས། ཁ་བྲལ་ཐབས་ཟེར་བ་ཧ་ལམ་མི་སྲིད་པ་ཞིག་རེད། དེར་བརྟེན་ཐུགས་རྗེ་ཆེ་ཞུ་དགོས་པའི་གནད་དོན་རྩ་བ་ནས་མེད། འཕགས་བོད་གཉིས་ལོ་རྒྱུས་ཐོག་ཆོས་དང་རིག་གཞུང་ལེགས་བྱང་གི་འབྲེལ་བ་དེ་དག་དུས་ད་ལྟ་བར་མུ་མཐུད་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ནས་རྒྱུན་འཛིན་གཅེས་སྐྱོང་གནང་མུས་ཡིན། དེའི་ཐོག་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རླབས་ཆེན་གྱི་མཛད་རྗེས་འཇོག་གནང་མཛད་ཡོད། མགོན་པོ་གང་ཉིད་རྒྱ་གར་དུ་ཞབས་སོར་འཁོད་མཚམས་དགོན་སྡེ་དང་སློབ་གྲྭ་སོགས་གསར་འཛུགས་མཛད་པ་མ་ཟད། མངའ་འོག་གི་བློན་ཆེན་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་ཝཱ་ཎ་བོད་ཀྱི་མཐོ་སློབ་ལྟ་བུ་རྒྱ་གར་ནང་ཙམ་མ་ཟད་འཛམ་གླིང་ས་ཕྱོགས་གང་ས་ལ་བོད་ཀྱི་གནའ་བོ་གི་སྲོལ་རྒྱུན་རིག་གནས་དར་སྤེལ་མཛད་བཞིན་པར་བརྟེན། རྒྱ་གར་སྲོལ་རྒྱུན་རིག་གནས་ལ་འཛམ་གླིང་ཁྱོན་དུ་ཚད་མཐོ་བོ་གི་གདེང་འཇོག་ཐོབ་བཞིན་ཡོད། གོང་ས་ཏཱ་ལའི་བླ་མ་མཆོག་གིས་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཚབ་མཛད་ནས་སྟོན་པ་བཅོམ་ལྡན་འདས་ཀྱི་འཚེ་མེད་ཞི་བ་དང་བྱམས་བརྩེ་གི་བསླབ་བྱ་དེ་དག་འཛམ་གླིང་ཕྱོགས་ཀུན་ཏུ་དར་སྤེལ་མཛད་ཡོད། གོང་ས་ཏཱ་ལའི་བླ་མ་མཆོག་ཕྱིར་རང་ཡུལ་དུ་ཆིབས་བསྒྱུར་བསྐྱངས་རྒྱུ་དེ་བོད་མི་ཚང་མ་གི་རྨི་ལམ་ནང་ཡོད་པ་བཞིན། ང་ཚོས་ཀྱང་རྨི་ལམ་དེ་མངོན་འགྱུར་ཡོང་ཐུབ་པའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་སོགས་གསུངས་འདུག། ཡང་བོད་མི་གི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུ་བའི་ཆ་ཤས་སུ་རྒྱལ་ས་ལྡི་ལི་ལ་ཡོད་པའི་རྒྱལ་སྤྱི་གི་ཚོགས་ཁང་ཆེན་མོ་གི་ནང་ཉིན་གསུམ་རིང་བོད་ཀྱི་རིག་གཞུང་དུས་སྟོན་ཞིག་གོ་སྒྲིག་ཞུ་རྒྱུ་ཡིན་འདུག། སྤྱི་ཟླ་4པ་གི་ཚེས་2ནས་ཚེས་4བར་ཉིན་གསུམ་རིང་རྒྱལ་ས་ལྡི་ལི་གི་རྒྱལ་སྤྱི་གི་ཚོགས་ཁང་ཆེན་མོ་ནང་བོད་ཀྱི་ཆོས་དང་རིག་གཞུང་། སྒྱུ་རྩལ། གསོ་བ་རིག་པ། བསྟན་བཅོས། བོད་དང་བོད་མི་གི་སྐོར་གྱི་གློག་བརྙན། དེ་བཞིན་ཤེས་ཡོན་དང་འབྲེལ་བའི་གི་བྱ་གཞག་སོགས་ཀྱི་དུས་སྟོན་ཞིག་ཚོགས་གཏན་འཁེལ་འདུག། ཉིན་གསུམ་གྱི་དུས་སྟོན་ཐོག་བོད་ཀྱི་རིག་གཞུང་འཁྲབ་སྟོན་དང་སྐུ་ཐང་བཞེངས་སྟངས་ཀྱི་འགྲེམས་སྟོན། ཤིང་བཟོ་དང་ལྕགས་བཟོ། བོད་ཡིག་ཡིག་གཟུགས། འཇིམ་བཟོ། རྡུལ་ཚོན་དཀྱིལ་འཁོར། རམ་གདན་དང་སྤུངས་གདན་འཐག་ལས། པར་གྱི་འགྲེམས་སྟོན། དེ་བཞིན་བོད་ཀྱི་འབྲོག་པ་གི་མི་ཚེ་སྐྱེལ་ཚུལ་གྱི་འགྲེམས་སྟོན་སོགས་གནང་རྒྱུ་ཡིན་འདུག་ཡང་བོད་ཀྱི་དུས་སྟོན་གྱི་ཉིན་དང་པོ་སྤྱི་ཚེས་2་ཉིན་རྟའུ་སི་ཏུ་རིན་པོ་ཆེ་མཆོག་ནས་ནང་པའི་གི་གཞུང་ནས་དྲན་ཤེས་ཉིན་ཞག་གཅིག་པུ་གི་བརྗོད་གཞི་གི་ཐོག་གསུང་བཤད་གནང་རྒྱུ་དང་། བོད་དང་རྒྱ་གར་བར་གནའ་བོ་གི་འབྲེལ་བ་དང་ད་ལྟ་གི་གནས་སྟངས་ཀྱི་བརྗོད་གཞི་གི་ཐོག་མཁས་པའི་གི་བགྲོ་གླེང་བྱེད་རྒྱུ་གནང་རྒྱུ་ཡིན་འདུག་ལ། བགྲོ་གླེང་ཐོག་གསུང་བཤད་གནང་མཁན་ཁོངས་སུ་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ། རྒྱལ་ས་ལྡི་ལི་གི་སྤྱི་ཁྱབ་བློན་ཆེན་ཟུར་པ་ཤེ་ལ་དིག་སི་ཏི། དེ་བཞིན་རྒྱ་གར་གྱི་མཁས་དབང་སྐུ་ཞབས་ཀ་པི་ལ་ཝེ་ཙི་ཡན་དང་ལྕམ་སོ་དི་ལགས་སོགས་ཡོད་འདུག་ཡང་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཚོགས་འཆར་ཡོད་པའི་བོད་ཀྱི་རིག་གཞུང་དུས་སྟོན་ཐོག་ཆེད་ཕེབས་གནང་འདུག་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་གནས་ཚུལ་སྤེལ་བ་ལྟར་ན། སྤྱི་ཚེས་1་ཉིན་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གོང་ཞུས་ལྡི་ལི་ལ་བོད་མི་གི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་ལོ་གཅིག་རིང་གི་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་གྱི་ཆ་ཤས་སུ་ཡིན་པ། བོད་ཀྱི་རིག་གཞུང་དུས་སྟོན་ཚོགས་འཆར་ཐོག་ཆེད་ཕེབས་གནང་ཟིན་ཡོད་པ་འཁོད་འདུག་རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ནང་ཡིན། ཉི་ཧོང་གི་གསར་འགོད་པ་ཞིག་ཟླ་སྔོན་མ་ནང་བོད་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་གྱི་དགོན་སྡེ་ཁག་དང་རྫོང་གི་གྲོང་སྡེ་བཅས་ལ་གཟིགས་སྐོར་ཕེབས་ཡོད་སྐོར་ཟླ་བ་སྒྲོལ་མ་ལགས་ཀྱིས་གནས་ཚུལ་བཏང་བ་གསན་རོགས་ཞུ། མི་བརྗོད་འདོད་མེད་པའི་གནས་ཚུལ་ངོ་སྤྲོད་པས་རེས་གཟའ་པ་སངས་ཉིན་བརྗོད་དོན་ལ། 2018年2月初批日本新闻记者走访了青海黄南州寺院，幅当中最大的画像被黄布覆盖着，人看不清楚内容，但黄布被揭开才知道，这是达赖喇嘛的画像，自然提升高速汽车。 ཉི་ཧོང་གི་གསར་འགོད་པ་ཧྥང་ཡན་ཐེན་ཅན་ཞུང་ཟེར་བ་ཞིག་རྨ་ལྷོ་རོང་འབྲོག་ཁུལ་དུ་གཟིགས་སྐོར་ལ་ཕེབས་པའི་རྗེས་ཁུལ་འདིར་མིག་མཐོང་ལག་སོན་བྱུང་བའི་གནས་ཚུལ་ཁག་རྩོམ་ཡིག་བརྒྱུད་ནས་ཁྱབ་བསྒྲགས་བྱས་ཡོད་ལུགས་བཅས་གནས་ཚུལ་ངོ་སྤྲོད་པ་ཡིས་གོང་ཞུས་ཉི་ཧོང་གི་གསར་འགོད་པས་བྲིས་པའི་རྩོམ་ཡིག་གསུང་སྒྱུར་བྱས་ཏེ་བརྗོད་དོན་ལ། རྨ་ལྷོ་ཁུལ་གྱི་དགེ་འདུན་པ་ཚོ་ཡིས་གསར་འགོད་པ་ལ་དགོན་སྡེ་ཁག་ཏུ་གོང་ས་མཆོག་གི་སྐུ་པར་བཀག་ཉར་བྱས་ཡོད་པ་འདི་དག་ཡང་ས་གནས་སྲིད་གཞུང་གི་འབྲེལ་ཡོད་ཚན་པས་མ་མཐོང་བའི་ཆེད་དུ་ཆེད་མངགས་རས་གཡོགས་ཏེ་འབྲི་བཤུམ་བྱས་ཚེ་དད་པ་དམ་འཛིན་མི་དགོས་པ་དང་ངོ་ཤེས་མི་ཐུབ་པའི་དགེ་མཚན་ཡོད་ལུགས་གསུངས་ཡོད་ལུགས་བཅས། 2018་ལོ་ཡི་ཕྱི་ཟླ་2་པའི་ཟླ་འགོ་སྟེ་ཉི་ཧོང་གི་གསར་འགོད་པ་འདི་མཚོ་སྔོན་རྨ་ལྷོ་ཁུལ་གྱི་དགོན་སྡེ་ཁག་ཏུ་གཟིགས་སྐོར་ལ་བསྐྱོད་སྐབས། དགོན་པ་ཆེན་པོ་ཞིག་གི་ཚོགས་ཁང་གཅིག་གི་སྐུ་འདྲ་ཆེན་པོ་ཞིག་ལ་རས་སེར་པོ་གཡོགས་བཞག་ཡོད་པ་འདི་གོང་ས་མཆོག་གི་སྐུ་པར་ཡིན་པ་ཤེས་རྟོགས་བྱུང་ཡོད་ལུགས་དང་། དགེ་འདུན་པ་ཚོ་ཡིས་སྐད་ཤུགས་ཆུང་ཆུང་ཡི་ངང་ནས་གསར་འགོད་པར་འགྲེལ་བརྗོད་གནང་དོན་ལ། རྒྱ་གཞུང་ས་གནས་འབྲེལ་ཡོད་ཚན་པ་ཡིས་དགོན་སྡེ་ཁག་ནང་གོང་ས་མཆོག་གི་སྐུ་པར་ཉར་ཡོད་པ་ཤེས་ན་བཙོན་འཇུག་བྱ་ངེས་ཡིན་པ་སྟེ། ཚོགས་ཁང་ནང་ལྟ་སྲུང་གནང་མུས་ཡིན་ལུགས་དང་། གསར་འགོད་པས་མི་རིགས་ཀྱི་བཟོ་ཆས་སྤྲད་ཆེད་དང་བཟོ་རྩལ་གྱི་ཐོན་རྫས་འགྲེམས་སྟོན་ཁང་གི་བཟོ་བདག་ལ་གོང་ས་མཆོག་གི་སྐུ་པར་ཡོད་མེད་དྲི་བར་ཡོད་མ་རེད་ཟེར་ལན་འདེབས་གནང་བཞིན་དུ། གོང་ས་མཆོག་གི་སྐུ་པར་སྒོར་དབྱིབས་ཅན་ཆུང་ཆུང་ཞིག་སྤྱན་འབུལ་ཞུས་ཏེ། ཉིན་ལྟར་སྐར་མ་5་ནས་6་བར་ཉོ་མཁན་ཡོད་ལུགས་དང་། རྒྱ་ནག་འོག་གི་དམ་དྲག་ཇི་ཙམ་བྱས་རུང་བོད་མི་སུ་ནང་གི་ཁྲི་ཐོག་ཉི་མ་འཕྲོག་ཐབས་མེད་པའི་སྐོར་འགྲེལ་བརྗོད་གནང་ཡོད་ལུགས་བཅས། གནས་ཚུལ་ངོ་སྤྲོད་པས་མུ་མཐུད་ནས་བརྗོད་དོན་ལ། ཉི་ཧོང་གི་གསར་འགོད་པ་འདི་ཡིས་རྨ་ལྷོ་ཁུལ་གཅན་ཚ་རྫོང་ཁུལ་དུ་འདི་ནས་ཕྱི་ཟླ་5་པའི་ཚེས་19་ཉིན་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་རང་ལོ་22་ཅན་གྱི་དགེ་འདུན་པ་འཇམ་དབྱངས་བློ་སེང་ལགས་རང་ལུས་མེར་སྲེག་སྐོར་གྱི་སྔ་ཕྱིའི་གནས་ཚུལ་ཤེས་རྟོགས་བྱུང་ཡོད་ལུགས་རེ་འགའ། 当采访到加罗瑟事件的知情者时，他谈到以前因为在网上发布过自焚的视频，所以被警方带走，关了一个星期左右释放了。自焚前，仅下了老鼠药和汽油，许下了必死的决心。自焚的，在自焚后，军警立刻介入，连这个他最后的图像和视频呢都没有保留下来。 གསར་འགོད་པས་འཇམ་དབྱངས་བློ་སེང་གི་གནས་ཚུལ་རྒྱུས་མངའ་ཡོད་མཁན་ཞིག་ལ་བཅར་འདྲི་ཞུས་པར། ཁོང་གིས་བརྗོད་དོན་ལ། དེ་སྔ་འཇམ་དབྱངས་བློ་སེང་ལགས་ཀྱིས་རང་ལུས་མེར་སྲེག་གཏོང་བའི་བརྙན་པར་དྲ་རྒྱ་ཐོག་ཁྱབ་སྤེལ་བྱས་པའི་རྐྱེན་གྱིས་ཁོང་འཇུ་བཟུང་བཀག་ཉར་བདུན་ཕྲག་གཅིག་ཡས་མས་བཟོས་ཀྱིས་གློད་གྲོལ་བཏང་ཡོད་ལུགས་དང་། ཁོང་གིས་རང་ལུས་མེར་སྲེག་གི་སྔོན་ལ་ཙི་ཙིའི་མིག་ཏུ་ས་ནག་མཐོང་སྟེ་ཤི་རྒྱུ་བློ་ཐག་གཙང་བཅད་ཀྱིས་རང་ལུས་མེར་སྲེག་བཏང་ཡོད་ལུགས་བཅས། ཁོང་གིས་རང་ལུས་མེར་སྲེག་བཏང་བའི་རྗེས་དེ་མ་ཐག་ཉེན་རྟོག་དམག་གི་དོ་དམ་འོག་བརྙན་པར་དང་པར་གང་ཡང་འཇོག་ཐུབ་མེད་པ་དང་། སྐུ་ཕུང་ནང་མི་ལ་རྩིས་སྤྲོད་བྱས་མེད་ལུགས་སོགས། སྐབས་དེ་དུས་རང་ལུས་མེར་སྲེག་གི་གནས་ཚུལ་འདི་ཡང་ངོ་ཤེས་བརྒྱུད་དེ་ཕྱི་ཕྱོགས་ལ་ཁྱབ་ཐུབ་ཙམ་བྱུང་ཡོད་ལུགས་རེ་འགའ། ཉི་ཧོང་གི་གསར་འགོད་པ་འདི་རྨ་ལྷོ་ཁུལ་དུ་གཟིགས་སྐོར་ལ་བསྐྱོད་སྐབས། རྒྱ་གཞུང་ས་གནས་ས་འོག་མི་སྣ་ཡིས་འཇིག་རྟེན་སོ་ལྟ་བཟོ་བའི་རྐྱེན་གྱིས་རྨ་ལྷོ་ཁུལ་དུ་གཅིག་གྱུར་དམ་དྲག་བཟོ་བཞིན་པ་དེ་ཡི་ཐད་རྩད་གཅོད་བྱ་ཐབས་བྲལ་ཡོད་ལུགས་བཅས། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ནང་ཡིན། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་ཕེབས་པའི་སྐབས་ཀྱི་འཁྲུངས་སྐར་དུས་ཆེན་ཉིན་འཁྲུངས་སྐར་གྱི་སྔ་གཟིགས་ཐོག་ཡན་ལག་ཆིག་འབུམ་སུམ་ཁྲི་སྤར་ནས་འཛམ་གླིང་ནང་ཟིན་ཐོ་གསར་པ་ཞིག་བཟོ་འཆར་ཡོད་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་10་པ་གི་ཡང་སྲིད་ཁྲི་ཐོག་ཏུ་ངོས་འཛིན་མཛད་པ་ད་ལྟ་རྒྱ་ནག་གཞུང་གི་དོ་དམ་འོག་ཡོད་པར། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འདི་ཟླ་བ་གི་ཚེས་25་ཉིན་དགུང་གྲངས་29་ཕེབས་ཀྱི་ཡོད་ལྟར། ཉིན་དེར་བྱེས་ཀྱི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཟུང་འབྲེལ་སྒོ་ནས་ཕྱི་ལུགས་ལྟར་འཁྲུངས་སྐར་དུས་ཆེན་སྲུང་བརྩི་གི་སྐབས་སྔ་གཟིགས་ཐོག་ཡན་ལག་སྤར་སྲོལ་ཡོད་པ་བཞིན་ཁོང་གི་འཁྲུངས་སྐར་གྱི་སྔ་གཟིགས་ཐོག་ཡན་ལག་ཆིག་འབུམ་སུམ་ཁྲི་སྤར་ནས་འཛམ་གླིང་ནང་ཟིན་ཐོ་གསར་པ་ཞིག་བཟོ་འཆར་ཡོད་སྐོར། བོད་རང་བཙན་སློབ་ཕྲུག་ཚོགས་པ་གི་ངོ་དེབ་ཐོག་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་གི་རྒྱལ་ཁང་རིན་པོ་ཆེ་མཆོག་གིས་ཡོངས་ཁྱབ་གསལ་བསྒྲགས་གནང་འདུག་ང་ཚོ་ཕྱི་ཟླ་4་པའི་ཚེས་25་ཉིན་མོ་དེ་པཎ་ཆེན་གྱི་འཁྲུངས་སྐར་དུས་ཆེན་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འཁྲུངས་སྐར་སྲུང་བརྩི་དེ་ང་ཚོ་ད་ལྟ་SFT་དང་ཨ་ནི་བཀྲ་ཤིས་ལྷུན་པོ་ཐུན་མོང་གི་ཐོག་ནས་ང་ཚོ་འཁྲུངས་སྐར་དེ་སྲུང་བརྩི་ཞུ་གི་ཡོད། དེ་ཞུ་སའི་ས་ཆ་དེ་བཀྲ་ཤིས་ལྷུན་པོ་ཆགས་བསྡད་ཡོད། རྒྱ་གར་བཀྲ་ཤིས་ལྷུན་པོ་བྱས། ཨ་ནི་ཚེས་25་ཉིན་མོ་དེ་དུས་ང་ཚོ་ཀེན་ཌལ་ཨོན་ཀེག་ད་ང་ཚོ་ད་ལྟ་བར་ཐི་ཌེ་གི་ཀེག་སྒང་ལ་ཡ་ད་ཀེན་ཌལ་ཟེར་ན་ཡན་ལག་རེད་བ། ཡན་ལག་101500་ཐམ་པ་དེ་ཞིག་ཕུལ་ཡ་ཡིན། དེ་ང་ཚོ་གི་ནེ་སི་ཝོརལ་ཌི་རེ་ཀོཌ་ནང་ལ་དེ་ཆགས་འགྲོ་གི་ཡོད། དེ་འདྲ་སོང་ཙང་དེའི་ཐོག་ནས་ད་ང་ཚོ་མཉམ་རུབ་ཙམ་བྱེད་ཀྱི་ཡོད་ཙང་དེའི་ཐོག་ལ་ཚང་མས་ཨ་ནི་མཐུན་འགྱུར་རོགས་རམ་རེད། ད་ག་ནང་བཞིན་རྒྱབ་སྐྱོར་རེད། ཚང་མས་ཧུར་ཐག་རོགས་རམ་གནང་རོགས་གནང་ཞེས་ངས་འབོད་སྐུལ་ཞུ་གི་ཡོད་ཟེར་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། དགེ་འདུན་ཆོས་ཀྱི་ཉི་མ་མཆོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་1995་ལོའི་སྤྱི་ཟླ་5་པ་གི་ཚེས་10་ཀྱི་ཉིན་དགུང་གྲངས་6་ལ་ཕེབས་དུས་པཎ་ཆེན་སྐུ་ཕྲེང་10་པ་གི་ཡང་སྲིད་དུ་ངོས་འཛིན་མཛད་པ་གི་ཡོངས་ཁྱབ་གསལ་བསྒྲགས་མཛད་པ་གི་ཉིན་གསུམ་པ་རྗེས་ཏེ། སྤྱི་ཚེས་17་ཉིན་ཆུང་སྲིད་རིན་པོ་ཆེ་མཆོག་དང་ཡབ་ཡུམ་སྐུ་ཁམས་རྣམས་རྒྱ་ནག་གཞུང་གིས་བཙན་འཕྲོག་བྱས་ནས་ད་བར་ཁོང་རྣམས་གང་དུ་ཡོད་མེད་ཤེས་རྟོགས་མེད་པར་གྱུར་བ་རེད། ཡང་རྒྱ་གར་གྱི་ཕྱོགས་ནས་བོད་ཀྱི་ས་མཚམས་དང་ཉེ་འོག་གི་རྒྱ་གར་གྱི་ས་མཚམས་རི་རྒྱུད་ཁག་ཏུ་དཔུང་དམག་འཕར་མ་འགྲེམས་འཇོག་བྱས་པ་རེད། དེའང་བར་ལམ་རྒྱ་གར་དང་རྒྱ་ནག་གི་བར་འགྲོ་ལམ་གྱི་དཀའ་རྙོག་དེ་སེལ་བའི་རྗེས་དམག་མི་ཕྱིར་འཐེན་བྱས་ཏེ་ཉིན་གྲངས་73་ཙམ་ཕྱིན་པའི་རྗེས། ད་ཆ་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་གི་ཁུལ་གྱི་ཏི་བ་དང་དའོ་དེ་ལེ་ས་གནས་དང་དེ་བཞིན་ལི་ཧེ་མངའ་ཁུལ་གྱི་རི་རྒྱུད་ས་གནས་ཁུལ་དུ་རྒྱ་གར་གྱི་ས་མཚམས་སྐོར་སྲུང་དམག་མི་འཕར་མ་འགྲེམས་འཇོག་བྱས་པ་རེད། རྒྱ་གར་གྱི་དྲག་པོ་གི་དཔོན་རིགས་ཤིག་གིས་ལུང་འདྲེན་གནང་བར་གཞིགས་ན། ད་རེས་རྒྱ་གར་གྱི་ཕྱོགས་ནས་བོད་དང་ཉེ་འོག་གི་གལ་གནད་ཆེ་ས་གི་མངའ་ཁུལ་དེ་ཚོ་གི་ནང་རྒྱ་གར་གྱི་དཔུང་དམག་འཕར་མ་ཆེད་འཛུགས་བྱས་པ་དང་། མ་ཟད་རྒྱ་གར་གྱི་ཕྱོགས་ནས་ས་མཚམས་སྲུང་སྐྱོབ་ཀྱི་ཆེད་དུ་གང་ཅི་འོག་གི་གདོང་ལེན་གང་འདྲ་ཞིག་བྱེད་དགོས་ཀྱང་བྱེད་ཐུབ་ཀྱི་མཐུན་རྐྱེན་བསྐྲུན་ཡོད་པའི་སྐོར་གསུངས་ཡོད་པ་རེད། དེ་བཞིན་རྒྱ་ནག་གི་ཕྱོགས་ནས་རྒྱ་གར་གྱི་ས་མཚམས་དང་ཉེ་འོག་གི་བོད་ཀྱི་ས་མཚམས་སུ་འཛུགས་སྐྲུན་རྒྱ་སྐྱེད་བྱེད་བཞིན་ཡོད་པ་ལྟར། རྒྱ་གར་གྱི་ཕྱོགས་ནས་ཀྱང་འཛུགས་སྐྲུན་ལ་ཤུགས་སྣོན་རྒྱག་དགོས་ངེས་ཡིན་ལུགས་ཀྱང་འགྲེལ་བརྗོད་གནང་འདུག་ཡང་བོད་ཀྱི་ཡུལ་མི་ཁ་མི་རི་ཏ་ཧྲ་པ་ལགས་ཀྱིས་ད་བར་འཛམ་གླིང་ནང་གི་གངས་རི་མཐོ་ཤོས་ཇོ་མོ་གླང་མ་གི་སྟེང་ཐེངས་21་འཛེགས་ཟིན་པ་དང་། ད་དུང་ཟླ་བ་རྗེས་མ་གི་ནང་བསྐྱར་དུ་འཛེགས་ནས་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཞིག་བཀོད་ཐུབ་པ་བྱ་རྒྱུ་ཡིན་པའི་གནས་ཚུལ་ཐོན་གི། ཟླ་རྗེས་མ་སྤྱི་ཟླ་5་པ་གི་ནང་འཛམ་གླིང་ཁྱོན་ཡོངས་ནས་གངས་རི་ཇོ་མོ་གླང་མ་གི་སྟེང་འཛེགས་ཐབས་བྱ་མཁན་བརྒྱ་ཕྲག་མང་པོ་ནམ་དུས་དེ་ནི་གངས་རི་ཇོ་མོ་གླང་མ་གི་སྟེང་འཛེགས་ཐབས་བྱ་རྒྱུ་གི་དུས་ཚོད་ཡག་ཤོས་དེ་ཡིན་པ་རེད། ཤར་པ་ཁ་མི་རི་ཏ་ལགས་ནི་གངས་རི་མཐོ་ཤོས་ཇོ་མོ་གླང་མ་གི་སྟེང་འཛེགས་རྒྱུ་ལ་ལམ་རྒྱུས་བྱ་མཁན་སྣེ་ཤན་པ་ཞིག་ཡིན་པ་དང་། འདས་པའི་མི་ལོ་བཅུ་ཕྲག་གཉིས་ཙམ་རིང་ཁོང་གིས་མཐོ་ཚད་མི་ཊར་8841་ཙམ་ཡོད་པའི་གངས་རི་ཇོ་མོ་གླང་མ་གི་སྟེང་ཐེངས་21་འཛེགས་ཟིན་པ་དང་། ད་དུང་ཟླ་བ་རྗེས་མ་སྣེ་ཤན་བྱས་ནས་བསྐྱར་དུ་འཛེགས་ཐབས་གནང་རྒྱུ་ཡིན་འདུག་ཁོང་གིས་རྒྱལ་ས་ཀ་ཐ་མན་ཌུ་ནང་ཧྥ་རན་སི་གསར་འགྱུར་ལས་ཁུངས་ཀྱི་གསར་འགོད་པ་ལ། གངས་རི་གི་ཐོག་འཛེགས་རྒྱུ་དེ་ནི་རང་གི་འཚོ་བ་གི་ཆེད་སྣེ་ཤན་བྱས་པ་ལས་རྒྱལ་སྤྱི་གི་ནང་མིང་དང་སྐད་གྲགས་བཞག་ཆེད་འཛེགས་པ་ཞིག་མིན་ཞེས་གསུངས་འདུག་དེ་རིང་གི་དམིགས་བསལ་གསར་འགྱུར་ནང་ཉེ་ཆར་སྐོང་ཚོགས་བྱས་པའི་སྐབས་16་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ཐོག་བོད་པའི་བུད་མེད་པད་མ་དབྱངས་ཅན་ལགས་ཤེས་རིག་བཀའ་བློན་དུ་འོས་འདེམས་བྱུང་ཡོད་སྐོར་ཨ་སྒྲོན་ལགས་ཀྱིས་རྒྱང་སྲིང་བྱས་པ་གསན་རོགས་ཞུ། དེ་ཡང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ཕྱི་ལོ་2018་ཕྱི་ཟླ་3་པ་ཡི་ཚེས་14་རེས་གཟའ་ལྷག་པ་ཉིན་ནས་འགོ་འཛུགས་ཀྱིས་ཕྱི་ཚེས་24་གི་ཉིན་རྒྱལ་ཁ་ཡི་ངང་ནས་ལེགས་གྲུབ་བྱུང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ལྔ་པ་ཡི་ལས་ཉིན་བདུན་པར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་འོས་མིར་འབུམ་རམས་པ་པད་མ་དབྱངས་ཅན་ལགས་ཀྱི་མཚན་འདོན་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་ 19པའི་དགོངས་དོན། བཅའ་ཁྲིམས་དོན་ཚན་21པའི་དགོངས་དོན། སྲིད་སྐྱོང་གིས་རང་གི་བཀའ་ཤག་ལྷན་ཚོགས་སུ་བཀའ་བློན་ཇི་དགོས་ཀྱི་འོས་དམིགས་མི་འགྲོ་བའི་མཚན་དང་ལོ་རྒྱུས་སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས་ལྟར། ཕྲན་གྱི་བཀའ་ཤག་ཏུ་བཀའ་བློན་འོས་དམིགས་ཀྱི་མཚན་དང་ལོ་རྒྱུས་འབུལ་རྒྱུ་གཤམ་གསལ། དང་པོ། མཚན། འབུམ་རམས་པ་པད་མ་དབྱངས་ཅན། དེ་རྗེས་གྲོས་ཚོགས་ཀྱི་ཚོགས་དུས་སུ་སྤྱི་འཐུས་མི་གྲངས་44ཡོད་པའི་ནང་ནས་འོས་ཤོག་སྟོང་པ་གསུམ་དང་། མོས་མཐུན་མེད་མི་སྤྱི་འཐུས་15དང་། མོས་མཐུན་ཡོད་མཁན་སྤྱི་འཐུས་26ཡོད་པའི་ཐོག་ནས་ཤེས་རིག་བཀའ་བློན་དུ་མང་མོས་ཀྱིས་འོས་འདེམས་བྱུང་ཡོད་པ་རེད། དེ་རིང་ང་ཚོ་བཀའ་བློན་གྱི་འོས་འདེམས་འོས་མི་འབུམ་རམས་པ་པད་མ་དབྱངས་ཅན་གྱི་ཐོག་ལ་གསང་བའི་འོས་ཤོག་འཕངས་པའི་ཐོག་ནས་འོས་པ་གྲངས་26དང་མི་འོས་པ་15བྱས་གསུམ་དེ་བར་ཞུགས་བྱས་ནས་མང་མོས་ཀྱི་ཐོག་ནས་ཨ་ནི་བཀའ་བློན་ལ་འདེམས་ཐོན་བྱུང་སོང་ཞུ་ཡ་ཡིན། འབུམ་རམས་པ་པད་མ་དབྱངས་ཅན་ལགས་ནི་ལོ་ངོ་20ལྷག་ཙམ་གྱི་རིང་ཤེས་ཡོན་ལས་དོན་གྱི་ཐོག་ལ་ལས་ཀ་བྱས་མྱོང་ཡོད་པ་ཞིག་ཡིན་པ་དང་། ཁོང་ད་རེས་ཤེས་རིག་བཀའ་བློན་དུ་འོས་འདེམས་བྱུང་བ་ལ་ཁོང་མོ་ཡི་ལས་རོགས་ད་ལྟ་སྦེང་ལོར་གྱི་ནང་ཡོད་པའི་ཏཱ་ལའི་བླ་མ་ཡི་མཐོ་སློབ་སློབ་གཉེར་ཁང་གི་སློབ་སྤྱི་བུ་མོ་ཚེ་རིང་ལགས་ཀྱིས་ངོ་སྤྲོད་བྱས་དོན། ང་དཔེ་དགའ་བོ་བྱུང་སོང་། སྤོབས་པ་ཡོད། ཨ་ནི་ཁོ་རང་སྐུ་ཡོན་ཡག་ཐག་ཆོད་ཡོད་རེད། དེ་ནང་བཞིན་འཇོན་ཐང་ཡོད་རེད། སློབ་སྦྱོང་གནང་ཡ་དེ་རྒྱབ་ལྗོངས་ཤེས་ཡོན་ནང་ལ་གནང་བ་རེད། ད་ལྟ་བར་དུ་ཉམས་མྱོང་ཡང་ཤེས་ཡོན་དང་འབྲེལ་བ་ཡིན་ཙང་དེ་འོས་ཤིང་འཚམས་པ་རེད་བསམ་གྱི་ཡོད། ཡང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་ཀྱང་། བོད་པའི་བུད་མེད་ཞིག་ཤེས་རིག་བཀའ་བློན་དུ་འོས་འདེམས་བྱུང་བར་འཚམས་འདྲི་དང་བཅས་ནས་གསུངས་དོན། ད་ང་ཚོ་བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་ད་རིང་པད་མ་དབྱངས་ཅན་ལགས་ཁོ་རང་ད་ག་རེ་ཟེར་དགོས་རེད། ག་གི་ཐོག་ལ་ཡིན་ནའི་དངོས་གནས་ཕྱག་ལས་རྒྱུན་རིང་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ལ་གནང་ཤག་ཨ་ནི་ད་ཤེས་ཡོན་གྱི་ཐོག་ལ་ན་ཁོ་རང་འབུམ་རམས་པ་བྱས་རེད། ཨ་ནི་ད་འདིའི་ནང་ནས་ཨ་ནི་བུད་མེད་ཅིག་ཨ་ནི་ད་རིང་ཡང་ཤེས་རིག་གི་བཀའ་བློན་ལ་ཡང་བསྐོ་བཞག་གནང་པ་དེ་ང་ཚོ་ཞེ་དྲག་གི་དགའ་པོ་བྱུང་རེད་བ། ང་རང་ཚོའི་གི་ད་ལྟ་སློབ་གྲྭ་ཁག་ལ་ཡོད་པའི་གི་ཕྲུ་གུའི་གི་ད་ལྟ་ཤེས་ཚད་ད་དེ་ཚོ་ག་གི་ཐོག་ལ་ཡིན་ནའི་མ་གཞི་རང་ད་ཅིག་ང་རང་ཚོའི་རྒྱབ་སྐྱོར་གཞུང་གི་ཅིག་ག་རེ་ཡོང་ཡོད་རེད་ཅིག་ནང་ཞུགས་ཡོད་དེ་ཡིན་ནའི་ད་དུ་བ་ཏག་ཏག་མ་འགྲོ་བ་ཅིག་མང་པོ་ཅིག་ཡོད་པ་ཅིག་ང་ཚོ་མི་མང་གིས་ཧ་གོ་བསྡད་ཡོད་རེད་བ། ཡང་ཁོང་གིས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བུད་མེད་ཤེས་ཡོན་ཅན་གྱི་ཐོག་ལ་ཐུགས་ཁུར་ཆེན་པོ་ཡོད་པ་མ་ཟད། བོད་མིའི་སྤྱི་ཚོགས་ཀྱི་ནང་བུད་མེད་ཚོར་གོ་སྐབས་མང་ཙམ་གནང་ནས་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་དགོས་སྐོར་བཀའ་སློབ་སྩལ་ཡོད་སྐོར་སོགས་མུ་མཐུད་ནས་གསུངས་དོན། ད་ད་རིང་ང་ཚོ་བུད་མེད་བཀའ་བློན་གྱི་ནང་ནས་ཤེས་རིག་གི་བཀའ་བློན་འདི་གི་ཞབས་སྟེགས་སྒང་ལ་ཕེབས་དུས་ང་ཚོ་ཞེ་དྲག་གི་དགའ་པོ་དང་། ཨ་ནི་ཁོ་རང་བཀའ་བློན་གྱི་ཕྱག་ལས་འགོ་བཙུགས་གནང་ནས་ཨ་ནི་ང་ཚོ་ཕྲུ་གུ་ཚང་མའི་ཤེས་ཡོན་གྱི་ཐོག་ལ་ཡར་རྒྱས་འགྲོ་ཡ་དང་། ཨ་ནི་ང་ཚོའི་གི་ག་ཚོད་ད་ཐུག་བར་དུ་ག་པ་ལ་ཡིན་ནའི་ང་རང་ཚོའི་གི་འཛུལ་ཞུགས་བྱུང་བ་དེ་གས་ཚང་མ་ཁོ་རང་གི་ཡ་སླར་གསོ་གནང་ཐུབ་པའི་ང་ཚོ་རེ་བ་ཞེ་དྲག་ཡོད་ཞུ་གི་ཡོད། ཡང་འབུམ་རམས་པ་པད་མ་དབྱངས་ཅན་ལགས་ཀྱིས་གསུངས་ན། རང་རང་གི་ངོས་ནས་ལོ་ངོ་མང་པོ་ཡི་རིང་གི་སློབ་སྦྱོང་གི་བརྒྱུད་རིམ་དང་། དེ་ཡི་རྗེས་ཀྱི་ལས་ཀ་ཡི་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན། རང་རང་གི་ཤེས་རིག་བཀའ་བློན་གྱི་ལས་འགན་གྱི་ཐོག་ལ་སོ་སོ་ཡི་ནུས་པ་གང་ཡོད་བཏོན་ནས་ལས་འགན་འཁུར་ཐུབ་རྒྱུ་ཡིན་པའི་གདེང་ཚོད་ཡོད་པ་གསུངས་ཡོད་པ་རེད། ད་གནས་ཚུལ་འདི་གོ་ནས་དགའ་པོ་བྱུང་ནས་ཡང་ད་འདི་མཉམ་དུ་འདི་འགན་ཆེན་པོ་རེད་བསམ་གྱི་འདུག་ར། ད་ད་ལྟའི་གི་ལས་གནས་འདི་ལ་ནི་ང་རང་གི་བསམ་ཚུལ་ལ་ད་འདི་ལས་ཀ་འདི་ཡག་པོ་བྱེད་ཐུབ་ཀྱི་རེད་བསམ་པའི་གི་འདི་འདྲ་བོ་ཅིག་ཚོར་སོང་ར། དེ་འདྲ་སོང་ཙང་དགའ་པོ་བྱུང་། འབུམ་རམས་པ་པད་མ་དབྱངས་ཅན་ལགས་ནི་འབྲུག་ཡུལ་གྱི་ནང་ལ་སྐྱེས་ཡོད་པ་དང་། སྔོན་འགྲོ་ནས་འཛིན་རིམ་ལྔ་པ་ཡི་བར་འབྲུག་ཡུལ་གྱི་ནང་ལ་སློབ་སྦྱོང་བྱས་ཡོད་པ་དང་། ཕྱི་ལོ་1983ལོ་ནས་89གི་ལོ་བར་རྡ་སྟེང་བོད་ཁྱིམ་སློབ་གྲྭ་གི་ནང་གཞི་རིམ་བར་མ་དང་། 1990ནས་93གི་ལོ་བར་རྒྱ་གར་རྒྱལ་ས་ལྡི་ལིའི་མཐོ་སློབ་ཀྱི་ནང་ལ་རབ་འབྱམས་པ་ཐོན་ཡོད་པ་དང་། 1996གི་ལོར་སུ་ཇཱ་བོད་ཁྱིམ་སློབ་གྲྭ་ཡི་ནང་དབྱིན་ཇི་གི་དགེ་རྒན་གནང་མྱོང་ཡོད་པ་དང་། 2003ལོ་ནས་2009གི་ལོ་བར་ཨ་རིའི་ལོ་དབང་གཙུག་ལག་སློབ་གྲྭ་ཡི་ཤེས་ཡོན་རབ་འབྱམས་པ་དང་འབུམ་རམས་པ་སོགས་ཐོན་ཡོད་པ་རེད་འདུག་ཅེས་དེ་རིང་དམིགས་བསལ་གསར་འགྱུར་འདི་སྙན་སྒྲོན་འོག་མ་ཨ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། དེ་འདུག་བོད་ཀྱི་དཔལ་འབྱོར་ཞེས་པ་གི་ལེ་ཚན་དེ་བློ་བཟང་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་གསན་རོགས་ཞུ། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་ནང་། དེང་རབས་ཅན་གྱི་གི་རིག་གཞུང་གི་རྦ་རླབས་དེ་ཡི་ནང་ལ། སྲོལ་རྒྱུན་གྱི་རིག་གཞུང་དང་གོམས་གཤིས་མང་པོ་ཞིག་ཉམས་འགྲོ་བའི་གི་སྐབས་དེར། སྡེ་དགེ་མང་ཤོས་ནས་ཡིན་པའི་གི་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་སྡེ་དགེ་རྫོང་གསར་བོད་སྨན་ཁང་གསར་རྒྱག་དང་རྒྱ་སྐྱེད་གཏོང་བ་དང་། སྲོལ་རྒྱུན་གྱི་བོད་སྨན་200ལྷག་ཙམ་ཅིག་བཟོ་བཞིན་ཡོད་པ་རེད་ལ། རྒྱ་སྒོར་ཁྲི་ཕྲག་མང་པོ་བཏང་ནས་གི་སྨན་ཁང་གསར་རྒྱག་དང་། བོད་སྨན་གྱི་ཞིབ་འཇུག་ལྟེ་གནས་ཁང་གསར་རྒྱག་གནང་བ་མ་ཟད། ས་གནས་བོད་མི་ཚོ་གི་འཚོ་བ་ཐོག་ལ་ཡང་ལེགས་སྐྱེས་ཆེན་པོ་འབུལ་ཐུབ་ཡོད་པ་སོགས་ཀྱི་སྐོར་རྣམ་པ་ཚོ་ལ་འབུལ་གི་ཡིན། དེ་ནས་རྒན་བློ་གྲོས་ཕུན་ཚོགས་ལགས་དང་རྒན་འཇམ་དབྱངས་ཕུན་ཚོགས་ལགས་གཉིས་ཀྱིས་གི་སྡེ་དགེ་རྫོང་ས་ཁུལ་བཅས་ནས་གི་སྨན་པ་གསོ་སྦྱོང་དང་བུད་མེད་ཀྱི་སྨན་ཁང་གསར་རྒྱག་སོགས་ཀྱི་གི་ཕྱག་ལས་མང་པོ་ཞིག་གནང་ཡོད་པ་རེད། ཡང་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་སྨན་པ་སྦྱོང་པའི་གི་སྐབས་ལ་བོད་ཀྱི་གི་ས་ཁུལ་ཁག་ནང་ལ་རྒྱ་ནག་གཞུང་གི་ནང་ནས་ཟེར་བ་ཞིག་བཙུགས་ནས་གི་མི་མང་གི་འཚོ་བ་དང་རང་དབང་སོགས་ཀྱི་གི་ཐོག་ལ་དཀའ་ངལ་ཆེན་པོ་འཕྲད་པའི་གི་སྐབས་དེ་ཡིན་དུས། ཁོང་གིས་བོད་སྨན་འདི་ཇི་འདྲ་སྦྱོང་བ་ཡིན་ན། དེའི་སྐོར་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ཨོ་རེད་འདུག་རེད། ད་དེའི་སྐབས་སུ་ལ་ང་ལོ་10་གི་རེད་འདུག་སྨྱོ་ལས་ཁང་གི་རྩིས་པ་ཕོག་སོང་། ད་སྨྱོ་ལས་ཁང་གི་རྩིས་པ་དེ་ནས་ལོ་15་གི་བར་དུ་ལ་སྨྱོ་ལས་ཁང་གི་རྩིས་པ་བྱེད་དགོས་ཤིང་། ད་དེའི་ཞོར་དུ་ལ་ད་སྨན་སྦྱོང་ཟེར་སྔ་མོ་ལོང་ཤི་དགོས་བཤད། དེ་ནས་ཁོ་ཚོ་སྨན་དེ་སློབ་སྦྱོང་བྱེད། བླ་རྒན་གྱི་མདུན་ལ་སློབ་སྦྱོང་བྱེད། དེ་ནས་ང་ཚོ་གི་ཁྱིམ་ཚང་དེ་ཅིག་བླ་མ་འདྲ་མང་པོ་ཡོད་ས་ཅིག་རེད། ད་དེ་འདྲ་ཡིན་དུས་ཁོང་རྣམ་པ་ནང་གི་ཅིག་སློབ་ཁྲིད་འདྲ་བྱས། དེ་འདྲ་བྱས་ནས་དེ་ནས་ང་རང་རང་སྦྱོང་བྱས་འདུག་ཟེར་རེད་གོ་ལགས། དེ་ནས་མཉམ་ལས་དུ་མ་གཏོགས་གོང་དུ་གཏོགས་ཚར་བའི་གི་རྗེས་ལ་ཁོང་གི་སྨན་པའི་གི་ཕྱག་ལས་དང་སྨན་ཁང་གསར་རྒྱག་ཇི་འདྲ་བྱས་པ་ཡིན་ན། རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དེ་ནས་སྨྱོ་ལས་སྒོ་ཚར་དུས་སྨྱོ་ལས་སྒོ་མ་ཡིན་གོང་ལ་75་ཐམ་པ་ལོ་ལ་ག་རེ། ཕུ་མ་ཤང་ཟེར་མ་རེད། དེ་དུས་ཕུ་མ་ཀུང་ཧྲེ་སྨྱོ་འགྲོ་སྨན་ཁང་། 75་ཐམ་པ་ལོ་རེད། ད་དེའི་ནང་ལ་ང་དང་ང་གི་སློབ་གྲོགས་ཚེ་སྤྲུལ་རྡོ་རྗེ་ཟེར་ངེད་གཉིས་ཡོད། ད་རུང་སྤྲུལ་སྐུ་ཀརྨ་ཟེར་བ་འདྲ་འདྲ་འདུག་མི་དྲུག་བདུན་ཙམ་ཡོད་ལ། ད་དེ་འདྲ་ཅིག་གི་སྨྱོ་འགྲོ་སྨན་ཁང་གི་ད་ཀུང་ཧྲེ་གཅིག་ལས་ད་འདྲ་ན་ཤང་གཅིག་རེད། ད་དེའི་ནང་ལ་ཀུང་ཧྲེ་གི་སྨྱོ་འགྲོ་སྨན་ཁང་བཙུགས། ད་དེའི་ནང་ལ་ལས་ཀ་ལས་རེད། དེ་ནས་རིམ་པས་རིམ་པས་བྱེད་དུས་88་ལོ་ལ་སྨྱོ་ལས་མར་སྒོ་ཐོན་མཁན་དགེ་གྲས་བྱེད་དུས་ང་གི་སྨན་ཁང་དེ་འགན་གཙང་ལེན་བྱས་ལ་ཚུར་མར་བླངས་པ་རེད། དེ་ནས་རིམ་པ་རིམ་པ་ང་རང་གི་དེ་རྫོང་སར་དགོན་པ་གི་ནང་ལ་སྨན་ཁང་ཆུང་ཆུང་ཅིག་རྒྱག་སྨྱོ་འགྲོ་སྨན་ཁང་ཟེར། འོ་དེ་འདྲ་བྱས་ལ་ཚུར་བྱས་འདུག་རེད། དེ་ནས་མ་དེ་མ་དེ་བྱེད་དུས་96་ཐམ་པ་གི་ལོ་ལ་རྫོང་སར་བོད་སྨན་ཁང་ཟེར་བ་ཅིག་སྒོ་ཕྱེ་ནས་དེ་ནས་འདིའི་ཁའི་སྨན་ཁང་གསར་པ་འདི་རྒྱག་ལེ་རེད་ལ། རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་རྫོང་སར་སྨན་ཁང་དེ་ཚད་དང་ལྡན་པ་ཞིག་དང་ཁྲིམས་དང་མཐུན་པ་ཞིག་ཡོང་བ་ལ་རྒྱ་སྒོར་ཁྲི་ཕྲག་མང་པོ་བཏང་ནས་གི་བོད་སྨན་བཟོ་གྲྭ་ཞིག་གསར་རྒྱག་བྱེད་དགོས་བྱུང་ཡོད་པ་རེད། དེའི་གི་སྐོར་ལ་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་ཇེ་ཆེ་ཇེ་ཆེ་གྱི་མ་ཟད་ན་མི་ལོ་མཁན་གྱི་ཆགས་སོང་། དེ་སྨན་དེ་ཙམ་གྱི་ཡར་རྒྱས་འགྲོ། ད་ག་སྨན་དེ་ལེན་མཁན་ཡང་མང་པོ་རེད། བཏང་མཁན་ཡང་མང་པོ་རེད། དེ་འདྲ་ཟེར་འོང་དུས་ད་སྨན་དེ་གི་ཆ་ཤས་ཀྱི་བོད་སྨན་ཚད་དང་མཐུན་པ་ཅིག་མེད་ན་ཡང་ཁྲིམས་ཀྱི་སྟེང་ནས་ཚད་དང་མཐུན་པ་ཅིག་རེད་གི་མི་འདུག་ད་དེ་འདྲ་ཡིན་དུས་འདི་ཁྲི་ཚོ་སྟོང་ཕྲག་ཁ་ཤས་ཀྱི་སྟེང་ལ་ཚུར་བོད་སྨན་བཟོ་གྲྭ་མ་རྒྱག་རང་རྒྱག་རེད། བོད་སྨན་བཟོ་གྲྭ་གསར་རྒྱག་བྱས་ཚར་ནའང་བོད་སྨན་དེ་ཚད་དང་ལྡན་པ་ཞིག་དང་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པ་ཞིག་བཟོ་དགོས་ན། ངེས་པར་དུ་ཞིབ་འཇུག་ཁང་ཅིག་མེད་དུ་མི་རུང་ཡིན་དུས། ཁོང་གིས་བོད་སྨན་ཞིབ་འཇུག་ཁང་ཅིག་གསར་རྒྱག་བྱས་ཡོད་པ་རེད། དེ་ཡི་གི་སྐོར་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་ཡང་སྨན་ཞིབ་འཇུག་བྱས་ནས་ཅིག་བོད་སྨན་དེ་ཚད་དང་མཐུན་པ་ཅིག་བཟོ་དགོས་ན་སྨན་ཞིབ་འཇུག་བྱས་ནས་ཅིག་ཡིག་ཆ་འདྲ་བཟོ། བོད་སྨན་སྒེར་ཆ་ཚུགས་པ་ཅིག་བཟོ་དགོས་ན་ཡང་ཞིབ་འཇུག་ཁང་ཅིག་མེད་ན། ཁ་རང་གི་མི་ཅིག་གིས་བཟོས་དགོས་ན་འགྲིག་གི་མི་འདུག་ད་ད་ལྟ་རྒྱལ་ཁབ་ཀྱི་ཁྲིམས་ད་དེ་འདྲ་བྱེད་དུས་བོད་སྨན་དེ་སྤྱིར་བཏང་གི་ཁྲིམས་དང་མཐུན་པ་ཅིག་ཡོང་ཡས་ཀྱི་ཆེད་དུ་ལས། བོད་སྨན་གྱི་བཟོ་གྲྭ་ཅིག་དང་བོད་སྨན་ཁང་གི་ཞིབ་འཇུག་ཁང་ཟེར་བ་ཅིག་ད་རྒྱལ་ཁབ་ཁྲིམས་མཐུན་གྱི་ཐོག་ལ་སྒོ་ཕྱེ་ནས་ཅིག་བཟོ་དགོས་བྱུང་སོང་ལ། ད་དེ་ཅིག་བཟོ་ནས་མ་འོངས་པ་ལ་བོད་སྨན་དེ་ཚད་དང་ལྡན་པ་ཅན་ཅིག་གི་བཟོ་རྒྱུ་དང་གཅིག་བོད་སྨན་ཁྲིམས་དང་མཐུན་པ་ཅན་ཅིག་བཟོ་རྒྱུ་དང་གཉིས། བོད་སྨན་དེ་མ་འོངས་པ་ལ་དེ་ནས་སྲོལ་རྒྱུན་གྱི་བོད་སྨན་དེ་ད་ནུབ་མི་འགྲོ་བ་ཞིག་ད་དེ་གི་དགོས་པ་རྒྱུ་མཚན་ལ་བརྟེན་ལ་ཚུར་དེར་ཏོག་ཙམ་ཏོག་ཙམ་ཡར་རྒྱས་ཨེ་ཐོན་ད་བཟོ་འདུག་ལེ་ཡིན་ལ། རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་བོད་སྨན་བཟོ་གྲྭ་ནང་ལ་བོད་སྨན་200་ལྷག་ཙམ་ཞིག་འདུག་དེའི་ནང་ནས་དངུལ་ཆུ་བཙོ་སྒྲུབ་དང་རི་ནག་སང་ཕོད་སོགས་ཀྱི་གི་རྩ་ཆེན་གྱི་སྨན་ཡང་མང་པོ་ཞིག་བཟོ་གི་ཡོད་པ་རེད། དེ་ཡི་གི་སྐོར་ལ་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་བོད་སྨན་གྱི་སྲོལ་རྒྱུན་གྱི་སྨན་འདྲ་མི་འདྲ་ཉིད་འདི་ད་ཐོག་ཁའི་འདིར་དངུལ་ཆུ་བཙོ་བཀྲུ་དང་རི་ནག་སང་ཕོད་ལ་སོགས་པ་ནས་ད་སྨན་སྣ་200་ཁ་རག་ཅིག་དུས་རྒྱུན་དུ་རྒྱུན་ཆད་ཀྱི་སྨན་དེ་བཟོ་འདུག་གི། ཁོང་གིས་སྨན་རྩ་ཆེན་དེ་འདྲ་མང་པོ་བཟོ་གི་ཡོད་དུས་སྨན་དེ་ཚོ་གི་རྒྱུ་ཆ་དེ་ཚོ་ག་ན་ནས་ཡོང་གི་ཡོད་ན། དེའི་ཐོག་ལ་ཁོང་གིས་གསུངས་ན་གཙོ་བོ་དེ་སྡེ་དགེ་སྨན་ཤོད་ལུང་པ་ནས་རེད་ཅེས་གསུང་གི་ཡོད་པ་རེད། ད་སྨན་གྱི་རྒྱུ་ཆ་གཙོ་བོ་ང་རང་ཚང་གི་ལུང་པ་གི་ནང་གི་སྨན་དེ་བོ་ཚོ་བསྡུ་རུབ་བྱས་ནས་བྱེད་འདུག་ཟེར་རེད། ད་དེ་བྱེད་དུས་ལུང་པ་གི་སྨན་དེ་ལ་བོ་ཏོག་ཙམ་ཏོག་ཙམ་ཅིག་གི་ཡང་ཁོ་ཚོ་གི་འཚོ་བ་གི་སྟེང་ལ་བོ་ཁེ་ཕན་འདྲ་ཡོང་སྲིད་ཡ་རེད་ལ། ལོ་རེ་ཁྲི་60 70ད་བརྒྱ་དེ་གི་ལྟ་བུ་ཚད་ཀྱི་ཕལ་ཆེར་ལུང་པ་གི་ནང་ཚུད་ཉོ་སྲིད་ཡ། དེ་ནས་དེ་མ་ཡིན་པ་ ཡང་ཕྱི་རྒྱལ་གྱི་ཚུར་རྒྱ་གར་ལ་སོགས་པ་ཕྱི་རྒྱལ་ཚུར་ཉོ་རྒྱུ་དང་རྒྱ་ནག་ཡར་ཉོ་རྒྱུ། ད་དེ་འདྲ་བྱེད་དུས་ཚུར་རྒྱལ་ས་ཁ་རང་གི་ཀྱི་སྨན་རྩྭ་དེ་བསྡུ་སྒྲིག་བྱེད་འདུག་གི་ཟེར། ཁོང་གི་སྨན་ཁང་ནང་ལ་ནད་པ་མང་ཤོས་དེ་ནད་རིགས་ག་དུ་ན་མཁན་གྱི་ནད་པ་ཡིན་ན། དེ་ཡི་གི་སྐོར་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ས་ཆ་ཁ་འཐོར་མཁན་ཅིག་གི་དུས་ལ་ཡིན་ས་ལ་ཚོ་ཁ་འཐོར་མི་དེ་ད་ལྟ་མང་པོ་འདྲ་འདུག་ཨོ་ད་དེ་ཚོ་ལ་དཔེ་ཡག་པོ་བྱེད་ཐུབ་ཀྱི་འདུག་དེ་ནས་ཉེ་ལམ་ལས་ཅི་ཟེར་དགོས་ད་གྲི་ཁ་ཟེར་དགོས་ལ་ཡིན་ན། ད་དེ་འདྲ་ཁེ་ཅིག་གློ་བུར་ཐལ་རྒྱག་ལས་ཀླད་ཁྲག་འདྲེས་ལས་ཤི་རྒྱུ་དེ་མང་པོ་འདུག་ཨོ་ད་དེ་འདྲ་ལ་ནུས་པ་ཡག་པོ་ཐོན་གྱི་འདུག་དེ་ནས་ཕོ་ཁ་ན་མཁན་ད་ཟ་མ་གི་འཕྲོད་བསྟེན་ལ་སོགས་པ་དེ་ཚོ་ཡག་པོ་ཡོད་མ་རེད་ལས། དེ་འདྲ་གི་རྒྱུ་མཚན་བྱེད་དུས་ཕོ་ཁ་ན་མཁན། དེ་ནས་མཆིན་པ་དང་མཁྲིས་པ་ན་མཁན་ད་དེ་འདྲ་དེ་འདྲ་མང་ཆེ་ཤོས་ཡིན་ས་མ་རེད། ཡང་དེ་ཡི་གི་སྐོར་ལ་རྒན་འཇམ་དབྱངས་ཕུན་ཚོགས་ལགས་ཀྱིས་གི་གསུངས་ན། ཊི་བིའམ་གློ་གཅོང་གི་ནད་དེ་ཡང་ཁྱབ་གདལ་ཆེན་པོ་རེད་ཅེས་གསུང་གི་ཡོད་པ་རེད། དེ་ནི་རྒན་འཇམ་དབྱངས་ཕུན་ཚོགས་ལགས་ཀྱིས་གི་འདི་ལྟར་གསུང་གི་ཡོད་པ་རེད། དེ་ལ་དེང་སང་གི་ལྕགས་ཀྱི་ཟེར་ན་ནི་ཇེ་ཤེས་ཟེར་གོ་ངན་ནོ་གི་གློ་གཅོང་གི་ན་ཚ་ཅིག་ཡོད་ལེ། ངེས་ནད། གློ་གཅོང་ངེས་ནད། དེ་ཊི་བི་དེ་གི་ན་ཚ་དེ་བོ་དེ་ཇེ་མང་ཆ་ཆེན་པོ་འདྲ་དེ་འདྲ་རེད། ནད་དེ་ཚོ་རིགས་ལ་སྔོན་འགོག་གི་སྨན་ཆེ་ཡོད་ན། དེའི་གི་སྐོར་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་སྨན་གསར་བཟོ་བྱས་ཡོད་པ་མ་ཟད། ནད་རིགས་དེ་ཚོ་ལ་སོ་སོ་གི་ངོས་ནས་སྔོན་འགོག་ཅི་འདྲ་བྱེད་དགོས་མིན་གི་སྐོར་ལ་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་དུས་རྒྱུན་གྱི་ཁོ་རང་སྨན་སྔོན་འགོག་བྱེད་ཡ་གྱི་ངལ་རྩོལ་གི་ཟེར་ཡ་སྔོན་འགོག་བྱེད་ཡ་དང་བཅོས་ཡ་གཉིས་ཀ་ཐུགས་མཁན་ཆེན་གྱི་ཁྲག་སྦྱོར་29་ཟེར་བ་ཅིག་ཡོད། དེ་དཔེ་ཡག་པོ་འདྲ་འདུག་དེ་གཏོང་ཡ་བྱེད། དེ་ནས་དུས་རྒྱུན་ལས་ཁོ་རའི་ཇ་ང་དགའ་པོ་ང་པོ་འདྲ་འདྲ་ཆང་ཨ་རག་འཐུང་ཡ་འདྲ་འདྲ་ཉི་མ་ཚད་པ་གི་ནང་ལ་འགྲོ་རྒྱུ་ཉུང་ཉུང་བྱེད་ཡ་འདྲ་ལས་ད་དེ་ཚོ་དུས་རྒྱུན་གཟབ་གཟབ་བྱེད་ཡ་དེ་བོ་གལ་ཆེན་པོ་རེད་འདུག་ལགས། རྫོང་སར་སྨན་ཁང་ནང་ལ་སྨན་མང་པོ་བཟོ་གི་ཡོད་པ་དང་། སྨན་དེ་ཚོ་བོད་སྨན་ཁང་ཆུང་ཆུང་330་ལྷག་ཙམ་ཞིག་ནང་ལ་ཚོང་འདྲེན་བྱེད་གི་ཡོད་པ་རེད། དེའི་གི་སྐོར་ལ་རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ད་འདིའི་ལུང་པ་གི་ནད་པ་འདྲ་བྱས་ན་འདིའི་ལུང་པ་བྱེད། དེ་ནས་བལ་ཡུལ་བྱེད། འཇང་མདའ་བྱེད། ད་ཉེ་སྐོར་དཀར་མཛེས་ཁུལ་གྱི་ཕལ་ཆེར་ཉེ་སྐོར་ནང་ཐམས་ཅད་ལ་ག་སྒྲིག་གཏོང་ནས་ཁ་ཤས་འོང་འདུག་རེད། དེ་ནས་མར་ཕེ་ལེན་འགྲོ་མཁན་དེ་གཙོ་ཆེ་བ་དཀར་མཛེས་ཁུལ་གྱི་ས་ཆ་རེད། དེ་ནས་བོད་ལྗོངས་མཚོ་སྔོན་གྱི་ས་ཆ་དང་ཡུལ་ཤུལ་ལ་སོགས་པ་བོད་རིགས་ཀྱི་ས་ཆ་ཚང་མ་ལས་ད་སྨན་ཁང་ཆུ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 ང་སྒེར་གྱི་བཙུགས་དགོས་ལས་ད་དེ་ཚོ་ཕལ་ཆེར་སྨན་ཁང་300་ཁ་རག་ཚད་ཡོད་མ་རེད། 330་རང་ཚད། འདི་ནས་ཕར་ལེན་ནས་ཁུར་འགྲོ་གི་ཡོད་རེད་ལགས། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཀྱི་དེང་དུས་བོད་ཀྱི་དཔལ་འབྱོར་ཞེས་པའི་གི་ལེ་ཚན་འདི་སྒོ་མཚམས་འདི་ན་བཞག་གི་ཡིན། འོ་ན་དེང་རབས་ཅན་གྱི་གི་རིག་གཞུང་གི་རྦ་རླབས་དེའི་ནང་ལ་སྲོལ་རྒྱུན་གྱི་རིག་གཞུང་དང་གོམས་གཤིས་མང་པོ་ཞིག་ཡལ་འགྲོ་བའི་གི་སྐབས་དེ་ལ། རྒན་བློ་གྲོས་ཕུན་ཚོགས་ལགས་ཀྱིས་གི་སྡེ་དགེ་རྫོང་སར་གྱི་བོད་སྨན་གསར་བརྗེ་དང་བོད་སྨན་གྱི་ཞིབ་འཇུག་ལྟེ་གནས་ཁང་བཙུགས་པ་སོགས་ཀྱི་གི་བོད་ཀྱི་གི་གསོ་བ་རིག་པ་དང་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་གཏོང་བ་སོགས་ཀྱི་གི་ཕྱག་ལས་མང་པོ་ཞིག་གནང་ནས་གི་ཁུལ་དེ་ལ་ཡང་བོད་ཀྱི་གི་གསོ་བ་རིག་པ་ཐོག་ལ་ཡང་ལེགས་སྐྱེས་ཆེན་པོ་འབུལ་ཐུབ་ཡོད་པ་སོགས་ཀྱི་སྐོར་ཞུས་ཟིན་པ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ། ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་མཛད་མཁན་ང་ཆོས་ཅན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པ་ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་།